ཨོ་གྲོགས་པོ་རྣམ་པ། དེ་རིང་གི་བརྙན་འདི་བཞག་པའི་རྒྱུ་མཚན་ནི་ཆི་ཟེར་ན་དགའ་བའི་དོན་དག་མ་ཡིན་པ། ང་རང་གི་རིགས་རྒྱུད་གཅིག་པ་མི་རིགས་གཅིག་པའི་རི་ཀ་ཚེ་གི་ཉམ་ཆུང་གཞིས་ཀ་ཚེ་གི་དེ་རིང་ཚིག་གི་ས་འགུལ་ཚབས་ཆེན་ཟིག་ལས། ཉིན་མང་པོ་ཟིག་ཚེ་ལས་འདས་པ་དང་ཡང་ན་ཉིན་མང་པོ་ཟིག་མྱུར་སྐྱོབ་སྨན་ཁང་ནང་ན་འགྲུལ་བཞིན་པའི་ག་བརྙན་མང་པོ་ཟིག་མཐོང་སོང་རིག་སོང་། སེམས་ཧ་ཅང་གི་སྐྱོ་སོང་། དེ་ནས་བརྙན་འདི་ལ་མི་འཇོག་ཐབས་མེད་ཡིན། ང་རང་ཚིག་གི་ཡ་ད་ཚིག་འདི་གཞིས་ཀ་ཚེ་ཚིག་གི་གྲོགས་པོ་མང་པོ་ཟིག་མེད། དེ་ལྟ་ནས་འབྲེལ་བ་ཡེད་ས་མེད་གི་གྲོགས་པོ་རྣམ་པ། དེ་ནས་བརྙན་འདི་རིག་མ་ཐག་ཏུ་ཚང་མ་བརྒྱུད་སྐུལ་ཟིག་བྱེད། ནང་སྒོས་སུ་གཞིས་ཀ་ཚེ་གི་དེ་རིང་གི་ས་འགུལ་འཇིགས་ས་དེ་ནས་ཡུལ་དངོས་གི་ཉེ་རིགས་ཡོད་ན་ང་ལ་འབྲེལ་བ་བྱོས། བཀའ་དྲིན་ཆེ། ངས་འདི་ནས་ང་ཚིག་གི་ཐག་རིང་སོང་ཟིག་ཡོང་མ་ཐུབ་པ། ངས་འདི་ནས་དངུལ་མང་པོ་ཟིག་བསྐུར་ཡོང་། དེ་ནས་ཚང་ཟ་མ་ད་ཡང་ན་ཟ་མ་དཀའ་ཁག་ཡོད་ནས་གོན་རྒྱུ་དཀའ་ཁག་ཡོད་ནས་དེ་རིང་ཁྱོད་ངུ་ཚ་དེ་ལས། དེ་ནས་བྱམས་སྙིང་རྗེ་ཅན་གི་མི་ཟིག་འགྱོ་རྒྱུ་བཀའ་དྲིན་ཆེ། དེ་ནས་ང་ལ་འབྲེལ་བ་བྱོས། བཀའ་དྲིན་ཆེ། ཐུགས་རྗེ་ཆེ། བརྙན་འདི་བཞག་པའི་རྒྱུ་མཚན་ནི་ང་རང་གཅིག་ཧྥུང་སི་འགྱོ་བ་མ་ཡིན་པ། ང་རང་གི་ལས་དབང་གཅིག་པ་དཀའ་སྡུག་གཅིག་པའི་མྱི་མང་པོ་ཟིག་འདི་ནས་དེ་རིང་གི་བརྙན་འདི་འདྲ་ཟིག་ཐོན་ན་སེམས་སྐྱོ་བ་ཡིད་སྐྱོ་བའི་ནང་ནས་བརྙན་འདི་མི་འཇོག་ཐབས་མེད་ཡིན། དེ་ལྟ་ནས་བསྐུར་སོང་། བཀའ་དྲིན་ཆེ། ཚང་མ་གི་བརྒྱུད་སྐུལ་ནས་ནང་སྒོས་སུ་དེ་རིང་གི་དོན་དག་བྱུང་སོང་གི་ཡུལ་དངོས་ཉེ་རིགས་ཡོད་ན་ང་རང་གི་བྱེད་མི་ཡོད་ན་ང་ལ་འབྲེལ་བ་བྱོས། བཀའ་དྲིན་ཆེ།